རྣམ་པ་ལྷན་རྒྱས་ཚང་མ་དེ་རིང་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་དཔྱད་ཞིབ་ཀྱི་གླེང་མོལ་ནང་དེ་རིང་རྒྱལ་སྤྱིའི་ཕ་སྐད་ཉིན་མོ་དང་བསྟུན་བྱས་བོད་ཀྱི་སྐད་ཡིག་གི་གལ་གནད་ཞེས་པའི་བརྗོད་གཞིའི་ཐོག་དབུས་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སྐད་ཡིག་སྡེ་ཚན་གྱི་འགན་འཛིན་དང་། ཨ་ནི་སྐད་ཡིག་སློབ་དཔོན་རྒན་ལྷག་པ་ཚེ་རིང་ལགས་དང་ལྷན་དུ་ང་ཚོས་གླེང་མོལ་ཞུ་ཡ་ཡིན། ཨ་ནི་རྒན་ལྷག་པ་ཚེ་རིང་ལགས་དེ་རིང་ང་ཚོ་དཔྱད་ཞིབ་ཀྱི་གླེང་མོལ་ནང་ཕེབས་པ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ལགས་ལགས་སོ། བཀྲ་ཤིས་བདེ་ལེགས། རྒན་ལགས། ད་དེ་རིང་ཨ་ནི་འཛམ་བུ་གླིང་གི་ད་ཕ་སྐད་ཀྱི་ཉིན་མོ་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། དེ་དང་བསྟུན་བྱས་ཨ་ནི་ངས་རྒན་ལགས་ལ་དྲི་བ་ཐོག་མ་འདི་ཆགས་ཀྱི་འདུག་ཨ་ནི་ང་རང་ཚོའི་བོད་ཀྱི་སྐད་ཡིག་གི་གལ་གནད་འདི་ཇི་ཙམ་ཅིག་ཡིན་མིན་འདི་ཐད་ལ་ཅིག་གསུངས་དང་རྒན་ལགས། ལགས་ལགས། ད་སྤྱིར་བཏང་ནས་སྐད་ཡིག་ཟེར་ཡ་དེ་མི་རིགས་སུ་དང་སུ་ཡིན་པ་ཡིན་ནའི་སྐད་ཡིག་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་ད་ཡོངས་གྲགས་རེད་བ། གང་ཡིན་ཟེར་ན། ད་ང་རང་ཚོ་མི་རིགས་གཅིག་གི་ངོ་བོ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། ད་དེང་སང་འཛམ་བུ་གླིང་འདི་འཁྲུག་ཆ་དོད་པོ་དང་འཛམ་བུ་གླིང་ཚང་མ་ཕར་ཚུར་རྦད་དེ་ག་རེ་ཟེར་རྒྱ་ཆུང་ཆུང་དང་འབྲེལ་མཐུད་བྱེད་བདེ་པོ་དང་འགྲིམ་འགྲུལ་བྱེད་བདེ་པོ་དང་། ད་དེ་འདྲས་ཆགས་ཡོད་པ་སོང་ཙང་ད་རྦད་དེ་ཞེ་པོ་ཅིག་ཁོ་འཛམ་བུ་གླིང་ཆུང་འགྲོ་གི་ཡོད་རེད། ད་ཆུང་ཟེར་དུས་ཙམ་ད་གོ་རྒྱུ་དེ་འདི་རེད་བ། ད་འགྲོགས་འདྲིས་དེ་ཞེ་པོ་ཅིག་ཆེར་འགྲོ་གི་ཡོད་པ་སོང་ཙང་། ཅིག་མི་རིགས་མི་འབོར་ཆེ་བས་ཆུང་བ་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། དེའི་བར་ཆེ་མི་འབོར་ཆེ་ནང་ལ་ཆུང་བ་སིམ་འཛུལ་ཐེབས་ནས་ད་མི་རིགས་ཀྱི་ངོ་བོ་བརླག་འགྲོ་མཁན་མང་པོ་ཅིག་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་སུ་དང་སུ་ཡིན་པ་ཡིན་ན་མི་རིགས་སོ་སོའི་ངོ་བོ་སྲུང་སྐྱོབ་བྱེད་འདོད་མཁན་ཅིག་ཡིན་པ་ཡིན་ན། ད་ཁོ་མི་རིགས་ངོ་བོ་སྲུང་སྐྱོབ་བྱས་པ་ལ་མི་རིགས་དེ་ངོ་བོ་མཚོན་མཁན་གྱི་ད་ཁོ་རང་གི་ཟ་ལུགས་འགྲོ་ལུགས་རེད། ཆང་ས་རྒྱབ་སྟངས་དང་ལོ་གསར་སྲུང་བརྩི་བྱེད་སྟངས་ཟེར་ཡག་འདྲ་པོ་དང་ད་གང་ལྟར་ལོ་གཅིག་ཟླ་བ་12ཀྱི་ནང་ལ་མི་རིགས་དེ་གི་བྱེད་སྒོ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གོས་ལོག་གོན་སྟངས་རེད། དེ་གའི་ཚང་མ་ལོ་མི་རིགས་ཀྱི་ངོ་བོ་མཚོན་མཁན་ནང་འགྲོ་གི་ཡོད་རེད། དེ་ཡིན་ནའི་ད་མི་རིགས་ཀྱི་ངོ་བོ་མཚོན་ཐུབ་ཆེ་ཤོས་དེ་ཨ་ནི་ལོ་སྟོང་ཕྲག་ནས་བརྒྱུད་བསྡད་པའི་སོ་སོའི་གི་སྐད་ཡིག་དེ་ཡིན་པར་ད་གང་ལྟར་རེད་བ། འདི་ཚང་མས་བརྩི་ཡང་བརྩི་གི་ཡོད་རེད། ཆགས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་སོ་སོའི་མི་རིགས་གཅིག་གི་ངོ་བོ་དེ་ཇི་སྲིད་འཛམ་བུ་གླིང་འདི་གནས་བར་དུ་དེ་སྲིད་སོ་སོའི་མི་རིགས་ཀྱི་ངོ་བོ་དེ་གནས་དགོས་ཀྱི་ཡོད་བསམ་མཁན་ཞིག་ད་མི་རིགས་ཀྱི་ངོ་བོ་ཟེར་དུས་མི་རིགས་དེ་མཛུབ་གུ་བཙུགས་ས་ཡོད་པ་ཞིག་གང་ལྟར་རེད་བ། དེ་འདྲ་ཅིག་གནས་དགོས་ཀྱི་ཡོད་ན་དེའི་གི་ད་ཁོ་མི་རིགས་ཀྱི་མ་འདྲ་ཞིག་གང་ལྟར་ཅིག་དཔེར་ན་གདོང་དཀར་པོ་ཡིན་པ་འདྲ་འདྲ་ཡིན་པ་ཡིན་ནའི་སོ་སོའི་གི་རྒྱལ་ཁབ་ཁ་ཁ་ས་ཆ་ཁ་ཁ་འཚར་ལོངས་བྱུང་ས་ཁ་ཁ་དེའི་ལོ་རྒྱུས་ཁ་ཁ་རིག་གཞུང་ཁ་ཁ་ཡོད་མཁན་ཅིག་ཡོད་རེད་བ། འོ་དེ་ཁ་ཁ་ཡོད་པ་དེ་ནང་བཞིན་ཁ་ཁ་གནས་དགོས་ཀྱི་ཡོད་ན་ད་དེ་གའི་མི་རིགས་ཀྱི་ངོ་བོ་སྲུང་བརྩི་བྱེད་དགོས་ཀྱི་ན་ཁོའི་མཚོན་སྟོབས་ཆེ་ཤོས་རེད་དེ། མི་རིགས་ཀྱི་མཚོན་བྱེད་ཆེ་ཤོས་དང་མཚོན་བྱེད་ཟབ་ཤོས་དང་ཡག་ཤོས་དེ་སྐད་ཡིག་ཡིན་ཟེར་གྱི་ཡོད་པ་སོང་ཙང་སྤྱིར་བཏང་ནས་སྐད་ཡིག་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཅིག་ཆགས་འགྲོ་གི་ཡོད་རེད་བ། མི་རིགས་ཀྱི་ངོ་བོ་དང་འབྲེལ་བའི་ཆ་ནས། ད་དེ་ནས་འདི་གི་ནང་ནས་ཨ་ནི་ཡང་བསྐྱར་སྐད་ཡིག་ཁོ་རང་གི་རིན་ཐང་གི་ཆ་ནས་ཡང་བསྐྱར་ད་གལ་ཆེ་ཆུང་ཅིག་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་སྤྱིར་བཏང་ང་ཚོ་ད་ལྟ་སྐད་ཡིག་ཟེར་ཡ་དེ་གོ་རྒྱུ་གཉིས་སླེབས་ཡོང་གི་འདུག་ཨིན་ཇིའི་སྐད་ལ་གཅིག་བྱེད་དུས་སྐད་ཡིག་ཟེར་དུས་སྐད་དང་ཡི་གེ་ཟེར་ལབ་བྱས། Language and Literature ཟེར་ཡ་འདུག་གོ་བ་ལེན་ཡ་གཅིག་ཡོད་རེད། ཡང་མཚམས་མཚམས་ང་ཚོ་སྐད་ཡིག་ཟེར་དུས་སྐད་ཡིག་ཁོ་རང་ལེང་གུ་ཨེཇ་ལ་ད་ག་རང་ལ་བེད་སྤྱོད་བཏང་བསྡད་མཁན་གཅིག་ཡོད་རེད་བ། ད་ད་ལྟ་གང་ལྟར་འདི་གཉིས་ག་རེ་ལ་དགོངས་པ་བཞེས་ནའི་ཁྱད་པར་མི་འདུག་ང་ཚོས་སྐད་ཡོད་པ་ཡིན་ན་སྐད་ལ་ཡི་གེ་མེད་མཁན་དང་སྐད་ལ་ཡི་གེ་ཡོད་མཁན་གྱི་མི་རིགས་མང་པོ་ཞིག་རེད་བ། དེ་ཡིན་དུས་སྐད་ཡི་གེ་ཡོད་པའི་སྐད་དང་ཡི་གེ་མེད་པའི་སྐད་གཉིས་ནང་ནས་ཡི་གེ་ཡོད་པའི་སྐད་དེ་རིན་ཐང་ཆེ་ཆགས་འགྲོ་གི་ཡོད་རེད། ཁོ་གང་ཡིན་ཟེར་ན་ལོ་རྒྱུས་ཀྱི་སྤྱི་ཚོགས་ཀྱི་སྣང་བརྙན་མང་པོ་ཞེ་པོ་ཅིག་སྤྱི་ཚོགས་ཀྱི་འཚོ་བ་མང་པོ་ཞིག་སྤྱི་ཚོགས་ཀྱི་ལེགས་ཆ་མང་པོ་ཞིག་ཁོ་ཡི་གེ་ནང་ལ་ཟིན་བསྡད་ཡོད་པ་སོང་ཙང་ཡི་གེ་ཡོད་མཁན་སྐད་ཡིག་དེ་རིན་ཐང་ཆེ་བརྩི་གི་ཡོད་རེད། ད་སྐད་ཡིག་རིན་ཐང་ཡི་གེ་ཡོད་པའི་ནང་ནས་ཡང་བསྐྱར་ཡི་གེ་འདྲ་འདྲའི་ནང་ནས་མ་འདྲ་ཅིག་ག་རེ་ཡོད་རེད་ཟེར་ན་ཨ་ནི་གཅིག་གི་དང་པོ་དེ་མི་རིགས་རང་ཉིད་ལ་ཕན་ཐོགས་ཡ། དེ་ནས་ད་རུང་རྒྱ་ཆེར་བཏང་གི་ཡིན་ན་ཨ་ནི་འཛམ་གླིང་འདིའི་སྒང་གི་མི་རིགས་ཆ་ཚང་ལ་ཕན་ཐོགས་ཡ། ད་རུང་དེ་ནས་ཀྱི་བསམ་བློ་བཏང་གི་ཡིན་ན་ཨ་ནི་གཅིག་འགྲོ་བ་སེམས་ཅན་ཐམས་ཅད་ཟེར་ཡ་རེད། སྐྱེ་བ་འདི་དང་ཕྱི་མ་གཉིས་ཀའི་ཟེར་ཡ་རེད་ད། རེད་བ། གནས་སྐབས་དང་མཐར་ཐུག་ཟེར་ཡ་དེ་ཚོའི་གི་བདེ་སྐྱིད་དང་འབྲེལ་བ་ཡོད་མེད་ཀྱི་སྟེང་ནས་བལྟས་སྟེང་ནས་ཡང་ལྟ་ཡོང་དུས་ཙ་ནས་ཨ་ནི་ད་ང་རང་ཚོ་བོད་ཀྱི་ཡི་གེ་དེ་ཞེ་པོ་ཅིག་གི་ད་སྐད་ཡིག་དེ་རིན་ཐང་ཆེན་པོ་ཡིན་པ་ད། ད་དེ་རིང་ངས་དེ་ད་ག་ཞུས་བཞག་རེད་མ་གཏོགས་བསྐྱར་ཟློས་ཀྱི་ཚུལ་དུ་ད་ཅིག་བཀའ་ཕབ་ཀྱི་དེ་ཞུ་ཡག་གི་ལས་འགན་འཁྱེར་ནས་ཞུས་བཞག་རེད་མ་གཏོགས་ད་ང་རང་ཚོའི་དཔེ་དེ་གནའ་བབ་ཁ་ག་རེ་ཟེར་རེད། སྐུ་བགྲེས་པ་ཚོ་དང་བླ་མ་དང་སྤྲུལ་སྐུ་དང་ད་ང་རང་ཚོའི་དེ་མི་རིགས་ཀྱི་དཔོན་པོ་དང་ཚང་མས་ད་དཔེ་ཞེ་པོ་ཅིག་གསུངས་ཚར་རེད་བ། དེ་ཡིན་རྒྱུ་ད་ད་ག་རང་རེད་བ། ཡིན་ན་དེ་འདྲ་རེད་ཅི་རེད། ལགས་སོ་རྒན་ལགས། ད་འདི་ན་རྒན་ལགས་གོང་ལ་ནི་སྐད་ཡིག་གི་རིན་ཐང་དང་དེའི་གལ་གནད་འདི་སྒང་ལ་ནི་ཞིབ་ཕྲའི་གནས་ཚུལ་གསུངས་སོང་ང་། ད་རྒན་ལགས་བོད་ནང་ལ་ཆ་མཚོན་པ་ཡིན་ན་དཔེར་ན་སྐད་ཡིག་གི་རང་དབང་མེད་པའི་རྒྱུ་མཚན་ལ་བརྟེན་བྱས་ད་བོད་མི་མང་པོ་ཅིག་ད་བཙོན་ལ་འགྲོ་དགོས་པའི་གནས་སྟངས་ཆགས་ཀྱི་ཡོད་རེད་བ། ད་ང་རང་ཚང་མས་མཁྱེན་གསལ་རེད། བཀྲ་ཤིས་དབང་ཕྱུག་ལགས་ཁོ་རང་ཉེ་ཆར་ད་བཙོན་ནས་གློད་གྲོལ་བྱུང་ཡོད་རེད། ད་དེ་འདྲའི་གི་གནས་སྟངས་ཅིག་ཡོད་པ་ཡིན་ན་རེད་བ། ད་ང་རང་ཚོ་དཔེར་ན་བྱེས་འབྱོར་བོད་མི་ཚོའི་ངོས་ནས་ཡང་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཡང་ཉམས་པ་སླར་གསོ་གི་ཆེད་དུ་ཡང་དམིགས་བསལ་གྱི་འགན་འདྲ་བོ་ག་འདྲ་འཁུར་དགོས་བསམ་གྱི་འདུག་ལགས་འོང་། ད་བོད་ནང་ལ་བཙོན་ལ་ཤོར་བ་ད་ང་ཚོས་ཧ་གོ་བ་དང་ཧ་མ་གོ་བ་སྣ་ཚོགས་ཡོད་རེད་བ། ད་བཙོན་དེ་ལས་ཀྱི་སྲོག་དངོས་སུ་རང་སྲོག་བློས་བཏང་མཁན་དེ་གའི་ནང་ལ་ ཐུག་ས་དེ་མི་རིགས་ཀྱི་རིན་ཐང་དང་མི་རིགས་ཀྱི་རིག་གཞུང་གི་རིན་ཐང་ཐུག་ཨ་ནི་ཁོང་ཚོས་འདི་མེད་པ་བཟོ་གི་ཡོད་པ་དེ་མ་བཟོད་ནས་རེད་བ། ཨ་ནི་ད་སྐུ་ལུས་མེ་མཆོད་ཕུལ་མཁན་ཁོ་རང་ག་ཚོད་ག་ཚོད་བྱུང་། ད་དེ་གྱད་ཚང་མ་ང་ཚོས་ད་སྲོག་ཁོ་རང་བློས་བཏང་བཞག་རེད། ད་ཚོ་ང་ད་ཁོ་མཇུག་མ་ཐོན་ཡག་རོ་ཅིག་ད་མུ་མཐུད་ནས་གསོན་ཡག་རེ་བ་བརྗོད་རེད་བ། ད་ག་རང་དཔེ་དེ་ད་གྲོངས་སྟངས་ཚོ་ཁབ་ཅིག་གི་ན་ཟུག་མེད་པའི་ཁབ་བརྒྱབ་གྲོངས་སྟངས་རེད་བ། ད་སྨན་ཟས་ཅིག་རེད་བ། ད་དེ་འདྲས་མ་རེད་བ། རྦད་ཁོ་རང་ད་འཛམ་བུ་གླིང་ལ་ཅིག་གི་རོགས་པ་ཞིག་རག་གི་རེད། ཧ་ཅིག་གོ་གི་རེད་བསམ་པའི་རེ་བ་བརྒྱབ་ནས་སོ་སོས་ད་དཔེ་དེ་གྲོངས་པའི་སྐབས་ལ་གྲོངས་སྟངས་ཀྱི་ཚད་དེ་ད་དཔེ་དེ་ཁག་ཤོས་ད་སྡུག་བསྔལ་ཆེ་ཤོས་དེ་ཨ་ནི་དང་དུ་བླངས་བྱས་འདི་ག་ཚོད་བློས་བཏང་བྱེད་ཐུབ་མཁན་བྱས། ང་རང་ཚོ་ལ་ཡ་ཅིག་དེ་ཁྲག་བརྟག་དཔྱད་བྱེད་པའི་སྐབས་ལ་ཁབ་ཕྲ་པོ་འདིའི་སྒང་ལ་མཛུབ་གུ་ཅིག་སྐད་ཅིག་ཅིག་བཙུགས་ཐུབ་ཀྱི་མི་འདུག་ཨ། ད་ང་ཚོས་རོ་ཡ། ད་དེ་འདྲས་ཡིན་དུས་རྦད་ཁོ་ར་གྲོངས་ཡག་ཡིན་པ་རྦད་དེ་100%དང་པོ་ནས་རང་ཐག་བཅད་ནས་གཟུགས་པོ་ལ་རྩ་རས་དཀྲིས། ཨ་ནི་འདིའི་སྒང་ལ་སྣུམ་བྱུགས། ཨ་ནི་སྣུམ་བཏུང་བྱས། ཨ་ནི་མེ་སྲེག་བཏང་མཁན་དེ་གྱད་ད་དེ་གྱད་ཚང་མ་ང་ཚོའི་འདི་ཚོའི་ཆེད་དུ་རེད་མ་གཏོགས་གཞན་པ་སུ་གཅིག་གི་ཆེད་དུ་མ་རེད་བ། ཁོ་རང་ཚོ་བཟའ་ཚང་འཁྲུག་པ་ཤོར། སྐྱིད་པོ་མེད། མི་ཚེ་ཕམ་ཁ་སྒེར་གྱི་ཕམ་ཁ་བྱུང་བྱས་ཨ་ནི་དེ་ཅིག་བྱེད་བསྡད་རྒྱུ་དེ་འདྲས་གང་ཡང་མ་རེད་བ། ཚང་མ་དེ་གྱད་ལོ་གཞོན་གཞོན་དངོས་གནས་སློབ་སྦྱོང་ཡག་པོ་ཡོད་བསྡད་མཁན། ཨ་ནི་གྲྭ་ས་འགྲིམས་བསྡད་མཁན། དཔེ་ཆ་ཤེས་མཁན། འགྲོ་བ་ག་རེ་ཟེར་འགྲོ་བ་མི་ཡི་མི་ལུས་ཀྱི་རིན་ཐང་ཤེས་བསྡད་མཁན་རེད་མང་ཆེ་དེ་ད་འདི་འདྲ་རེད་འདུག་བ། བྱས་ཙང་ད་དེ་ཚོས་ཁོང་ཚོས་དཀའ་ལས་འདི་ག་སྐྱོན་སྐོར་ད་དེ་ཕྱོགས་གཅིག་བྱས། ད་དེའི་ཆེད་ལ་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོས་ད་ག་རེ་བྱེད་དགོས་རེད་ལབ་དུས་ད་སྲུང་སྐྱོབ་བྱེད་དགོས་རེད་ཟེར་ཡ་རེད། ད་སྲུང་སྐྱོབ་བྱེད་དུས་ག་འདྲས་བྱེད་དགོས་རེད་ལབ་དུས་ད་དང་པོ་རིན་ཐང་དེ་ཧ་མ་གོ་ན་ཁྱོན་ནས། ད་རིན་ཐང་དེ་ཧ་གོ་བ་བྱེད་པ་ལ་ད་ག་རེ་ལབ་དགོས་རེད། ད་ང་ཚོའི་སྐད་དེ་ག་ལས་ཞུས་འདུག་ང་ཚོས་སྣ་ཚོགས་འདུག་གཅིག་དེ། བོད་པའི་སྐད་ཡིག་གི་རིན་ཐང་དེ་ཏན་ཏན་ཤེས་ཀྱི་མེད་པ་མེད་ན་བསམ་བསམ་ཞིག་འདུག་མང་པོ་ཅིག་གིས་རིན་ཐང་ཤེས་ཀྱི་མེད་དུས་ཙ་ནས། ཨ་ནི་དེ་གི་སྐད་ཡིག་ལ་ཡིད་ཆེས་མི་འདུག་སྐད་ཡིག་དང་རིག་གཞུང་ལ་ད་ངས་ཡིད་ཆེས་མིན་ས་དེ་འདིར་ད་འདི་སྦྱངས་ནས་ཕན་ཐོགས་ཀྱི་མ་རེད། འདི་སྦྱངས་ནས་འཚོ་བ་འཁྱོལ་གྱི་མ་རེད། འདི་སྦྱངས་ནས་མ་འོངས་པའི་ག་རེ་ཟེར་རེད་མི་ཚེ་མདུན་ལམ་ཡོད་མ་རེད་བསམ་བསམ་ཞིག་དེ་འདྲའི་ཅིག་མང་པོ་ཅིག་ཕལ་ཆེར་རང་བཞིན་གྱིས་ཡོད་ས་རེད་བསམ་གྱི་འདུག་ངས་དྲང་པོ་བཤད་ན་འདི་མེད་པ་ཡིན་ན་དཔེར་ན་སློབ་གྲྭ་འདྲ་བོ་ཡིན་ན་ང་རང་ཚོ་བོད་པའི་སློབ་གྲྭ་ཡོད་གི་ཡོད་གི་ལ་སློབ་གྲྭ་གཞན་པ་བཏང་འགྲོ་ཡ་འདྲ་བོ་དང་། བོད་པའི་རིག་གཞུང་སྦྱང་ས་ཡོད་གི་ཡོད་གི་ལ་བོད་པའི་རིག་གཞུང་མ་ཡིན་པ་གཞན་པ་ལ་འགྲོ་བཞག་ཡ་འདྲ་བོ་དང་། བོད་པའི་རིག་གཞུང་མ་ཡིན་པ་གཞན་པ་ལ་འགྲོ་བ་ཡིན་ནའི་འགྲིག་གི་འདུག་དེང་དུས་ཀྱི་སློབ་ཚན་ལ་དབྱིངས་ཡོད་མེད་ཁྱད་པར་འགྲོ་གི་རེད། ཁོ་ཏན་ཏན་ཅེས་ཚང་མ་གཅིག་ནང་བཞིན་འགྲོ་གི་མ་རེད། མི་30་བསམ་པ་30་མཛོ་30་ལ་རྭ་ཅོ་60་བྱས་རེད། སོ་སོའི་དབྱིངས་ཡོད་པ་དེ་ལས་འབྲེལ་བ་ཡོད་པ་ཡིན་ནའི་གི་འདི་མཉམ་དུ་སོ་སོ་བློས་བཏང་དགོས་ཡ་གང་ཡང་མ་རེད། བརྗེ་པོ་འཐེན་དགོས་ཡ་ད་གང་ཡང་ཡོད་མ་རེད་བ། སྐད་ཅིག་དང་རྦད་དེ་གཞན་སྐད་བཤད་ཆུ་རྒྱུག་རྒྱུག་ཆགས། རང་སྐད་རྦད་དེ་ག་རེ་ཟེར་རེད། ཅིག་ཁུངས་འཁྱོལ་ལ་མ་འཁྱོལ་མི་ཆེན་པོ་ཆགས་པ་ཡིན་ནའི་ལོ་25་30་ལ་ཡ་སླེབས། འཛིན་གྲྭ་12ཀྱི་ལག་འཁྱེར་བསྟན་རྒྱུ་ཡོད་པ་ཡིན་ནའི་སྤུ་གུ་ལོ་ལྔ་པ་དྲུག་པ་བདུན་པ་བརྒྱད་པའི་གི་སྐད་འདྲ་བོ་ཁྱ་རེ་ཁྱོ་རེ་ཅེས་བརྗོད་པ་ཡི་ཏག་ཏག་བཟོ་མ་ཐུབ་མཁན། ཚིག་ཡས་དྲན་མ་ཐུབ་མཁན། མར་ལབ་དུས་དག་པོ་ཡས་མེད་བསྡད་མཁན། ཚིག་སྔོན་ལ་བེད་སྤྱོད་བཏང་ཡ་ཚོ་རྗེས་ལ་བེད་སྤྱོད་བཏང་། རྗེས་ལ་བེད་སྤྱོད་བཏང་ཡ་ཚོ་སྔོན་ལ་བེད་སྤྱོད་བཏང་མཁན་ཁྱ་རེ་ཁྱོ་རེ་བརྒྱབ་བསྡད་མཁན་ད་ཁེངས་བསྡད་འདུག་བ། དེ་འདྲའི་གི་གནས་བབ་ཅིག་བར་དུ་ད་ཟ་དགོས་ཡ་ཡོད་མ་རེད་བ། མཐའ་མ་དེ་ལ་ཡ་ཨ་ནི་གལ་སྲིད་བོད་ཡིག་ཀློག་ཡག་དང་བྲིས་ཡག་མ་བྱུང་བ་ཡིན་ནའི་སྐད་མ་ཉམས་ན་འགྲིག་གི་ཡོད་རེད། ད་མི་སྤྱི་ཡོངས་དེ་གས་ང་རང་བཤད་པ་ཡིན་ན། གང་ཟེར་བྲིས་ཡག་ཀློག་ཡག་ཟེར་དེ་སྐད་ཤེས་པའི་སྒང་ལ་ཁོ་ལས་སླ་པོ་ཞེ་དྲག་རེད། ང་ཚོ་ད་ལྟ་དཀའ་ལས་ཁ་འཕྲད་ད་སྐད་ཆ་བཤད་ཡག་དང་ཉན་ཡག་ཁོ་རང་སྐད་ཀྱི་རྩལ་བཞིའི་ནང་ནས་ཉན་རྩལ་དང་བཤད་རྩལ་དེ་ཁོ་རང་ཞན་པོ་ཞེ་དྲག་ཡོང་གི་འདུག་བ། ད་དེ་ཚོའི་ནང་ལ་གནའ་སྔ་མོ་ནང་བཞིན་གཏམ་དཔེ་བཏང་ཟེར་ཡག་འདྲ་བོ་དང་གོ་རྒྱུ་བཏང་ཟེར་ཡག་འདྲ་བོ་དང་ཅིག་ཡོད་རེད་བ། ལོ་རྒྱུས་མཉམ་དུ་སྦྲགས་ནས་ཅིག་བཤད་ཡག་འདྲ་བོ་དང་དེ་གས་ད་ཕར་གཡུག་བཞག་སྤྱིར་བཏང་གི་ཕར་བཤད་དུས་བརྡ་སྤྲོད་དང་འགལ་བ་ཡོད་དེ་ངས་རྦད་དེ་ཚིག་ནམ་རྒྱུན་བོད་པའི་སྐད་ནང་ལ་རྒྱུན་ནས་མ་གྲགས་མཁན་གྲགས་སྲོལ་མེད་མཁན་རྒྱ་གར་གྱི་སྐད་ཆ་བཤད་སྟངས་བརྡ་སྤྲོད་ཀྱི་འགྲོ་སྟངས་ཡིན་དེ་ངས་དབྱིན་ཇིའི་འགྲོ་སྟངས་ཡིན་དེ་ངས་དེ་འདྲས་མཉམ་དུ་འདྲེས་ནས་ཞེ་པོ་ཅིག་མང་པོ་བཤད་ཡོང་གི་འདུག་ཨ། དེ་ནས་ཚིག་སྤྲད་ཡག་ལ་ད་གྲངས་ཀ་གང་ཡང་ཡོད་མ་རེད་བ། བྱས་ཙང་ཚིག་སྤྲད་ཡག་དེ་ཚོ་གང་ཉུང་ཉུང་གི་སྤྲད་ཐུབ་ན་ཡག་པོ་རེད། ད་འཛིན་གྲྭའི་ནང་འདྲ་བོ་དང་དམིགས་བསལ་དེ་འདྲས་བཤད་དགོས་དུས་ཁོ་ཤེས་ཡག་གི་བརྒྱུད་ལམ་ལ་བེད་སྤྱོད་བཏང་ན་གནས་ཚུལ་ཁག་ཁག་རེད། ད་ཅི་ངས་འདི་པ་ལེང་གུ་ཨེཇ་ལི་ཊེ་རེ་སི་ཅིག་ཞུས་ཡིན་པ་དེ་ནང་བཞིན། དེ་མེད་ན་སྤྱིར་བཏང་བོད་པ་གཉིས་སྐད་ཆ་བཤད་དགོས་དུས་བོད་སྐད་གཙང་མ་ག་ཚོད་ཐུབ་ཐུབ་ཀྱི་སྐྱོན་ཐུབ་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན། སྐད་ས་དེ་བེད་སྤྱོད་བཏང་ན་གཅིག་པ་གཅིག་རྐྱང་རེད། གཟུགས་པོ་ང་ཚོས་ཇི་ཙམ་བེད་སྤྱོད་བཏང་ན་ཁོ་ལུས་སྟོབས་རྒྱས་པ་དང་ཐང་པོ་ཆགས་པ་ནང་བཞིན། སྐད་ཡིག་ཟེར་དེ་ག་ཚོད་ཀྱི་སྐད་དང་རིག་གཞུང་དེ་བེད་སྤྱོད་བཏང་ན་དེ་ཚོད་ཁོ་སྟོབས་རྒྱས་མཁན་ཅིག་དང་། ག་ཚོད་ཀྱི་བཞག་བཞག་ན་ཇི་ཙམ་གྱི་ཁོ་བཞག་བཞག་ན་བསྙལ་བཞག་ན་ཁོ་ག་ལེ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 ་སྟོབས་མེད་མཁན་ཆགས་འགྲོ་ཡ་ཅིག་རེད། ད་དཔེར་ན་ཅིག་ང་དཔེ་ཆུང་ཆུང་བཞག་པ་ཡིན་ན། ད་ད་ལོ་ང་ཚོ་2021དང་32གཉིས་དེ། 2020 21གཉིས་བར་ལ་དཔེར་ན་ང་རང་ཚོ་ཨིན་ཇི་ཤེས་མཁན་ཕར་གཡུག་ཞིག་ནམ་རྒྱུན་ཨིན་ཇི་མ་ཤེས་མཁན་དང་སྤོ་ལགས་རྨོ་ལགས་མང་པོ་ཅིག་གིས་པེན་ཌེ་མིག་ལབ་ཡ་འདྲ་བོ་དང་ཀོ་རོ་ན་ལབ་ཡ་འདྲ་བོ་དང་ཀོ་རན་ཊིན་ལབ་ཡ་འདྲ་བོ་དང་བྷའི་རས་ལབ་ཡ་འདྲ་བོ་དང་ཝེག་སིན་ལབ་ཡ་དེ་ཚིག་དེ་གས་ད་རྦད་དེ་ལས་སླ་པོ་བྱས་ནས་ཤེས་མཁན་ཆགས་ཡོད་རེད། ག་རེ་བྱས་ན་ལོ་འདིའི་ནང་ལ་ནད་ཡམས་འདིའི་དབང་གིས་ཚིག་དེ་གས་མི་ཚང་མས་བེད་སྤྱོད་བཏང་གི་ཡོད་རེད་བ། དེ་གིས་ད་ལྟ་དཔེ་ཚིག་མཐོ་པོ་ཞེ་པོ་ཅིག་ཡིན་པ་ཡིན་ནའི་ཁོ་ལས་སླ་པོ་ཞེ་པོ་བྱས་ནས་ཤེས་འགྲོ་གི་ཡོད་རེད། བྱས་ཙང་ཚིག་ལ་སྤྱིར་བཏང་ཁྲག་ལོས་གང་ཡང་ཡོད་མ་རེད། བེད་སྤྱོད་བཏང་སོང་ན་ཁོ་ལས་སླ་པོ་ཆགས་འགྲོ་གི་རེད། ཤེས་མཁན་ཆགས་འགྲོ་གི་རེད། གོ་མཁན་ཆགས་འགྲོ་གི་རེད། བེད་སྤྱོད་མ་བཏང་སོང་ན་ཤེས་མཁན་ཉུང་ལ་ཉུང་། གོ་མཁན་ཉུང་ལ་ཉུང་ལ། བེད་སྤྱོད་བཏང་མཁན་ཉུང་ལ་ཉུང་བྱས། སྐད་ཡིག་ཤི་ས་དེ་འདུག་ཕར་ཤི་བྱས། ཨ་ནི་ཤེས་མཁན་གྱི་མི་རབས་དེ་རྫོགས་གི་རྫོགས་གི། མ་ཤེས་མཁན་མི་རབས་དེ་ཡར་འཕེལ་ཡོང་གི་ཡོང་གི་ལ། ཨ་ནི་སྐད་ཡིག་གི་རྒྱུན་དེ་མཐའ་མའི་རྒྱུན་དེ་འདི་ཉིད་ནས་ཆད་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ད་གང་ལྟར་ཚང་མས་ཧ་རུ་བ་རུ་ཞུ་གནང་དགོས་ཀྱི་རེད་ཟེར་ཡ་ཅིག་མ་གཏོགས། ད་ལྟ་རྦད་དེ་འདི་ཙེ་ལེ་ཚན་ཕར་བསྒྲིགས་ནས་བྱེད་དགོས་རེད་ཟེར་ཡ་འདྲ་པོ་ངས་ད་ལྟ་དེ་ཞུ་ཡ་དུས་ཚོད་ཁོ་རང་མི་འདུག་ལ། ལགས་སོ། ཨ་ནི་རྒན་ལགས་ཀྱིས་གོང་ལ་དེ་འདྲ་ཞིག་གསུངས་སོང་། ད་ང་ཚོ་བྱེས་འབྱོར་བོད་མི་ཚོ་གི་ངོས་ནས་ད་ང་རང་ཚོའི་སྐད་ཡིག་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་དུ་ད་ཡང་ཚང་མས་འགན་འཁུར་དགོས་ཀྱི་ཡོད་རེད། དེ་འདྲ་རྒན་ལགས་ངོས་ནས་ད་ཅིག་ག་ལབ་དགོས་རེད་གསུངས་སོང་ང་། ད་ངས་རྗེས་མ་དྲི་བ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་རྒན་ལགས་ཀྱིས་འདས་ཟིན་པའི་དཔེར་ན་ད་ཉམས་ཞིབ་ཀྱི་ཉམས་མྱོང་ལ་གཞི་བཞག་པ་ཡིན་ན། ད་ད་ལྟའི་ཆར་ད་ང་རང་ཚོའི་སྐད་ཡིག་གི་གནས་བབ་དེ་ག་འདྲ་ཅིག་ལ་སླེབས་འདུག་རྒན་ལགས། ད་ངས་ད་གིན་སྒང་ལ་མར་བལྟས་ཞུས་ཚར་ཡིན། དེ་ཕལ་ཆེར་ལན་རོབ་ཙམ་ད་ཐེབས་ཀྱི་རེད་བསམ། ད་ང་ཚོ་སྐད་ཡིག་གཉིས་དཔེར་ན་ཉན་རྩལ་བཤད་རྩལ་བྲིས་རྩལ་ཀློག་རྩལ་སྐད་ཡིག་རྩལ་འདི་རེད་བ། ད་ཨ་ལ་བྲིས་རྩལ་དང་ཀློག་རྩལ་དཔེར་ན་ང་རང་ཚོ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན། སྤུ་གུ་ཕལ་ཆེར་ད་90%ལ་སློབ་གྲྭ་འགྲོ་ཡག་གི་གོ་སྐབས་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་པའི་སློབ་གྲྭ་འགྲོ་མཁན་ཡིན་ན་ལོ་12བོད་སྐད་བོད་ཡིག་སྦྱང་ཡག་གི་གོ་སྐབས་ཡོད་རེད་བ། ལོ་12བོད་ཡིག་སྦྱང་ཡག་གི་གོ་སྐབས་ཡོད་ནས་གོ་སྐབས་དེ་ལེན་མཁན་སྤུ་གུ་གཅིག་གིས་ཨ་ནི་བོད་ཡིག་ཀློག་ཡག་དང་བྲིས་ཡག་གི་རྩལ་ག་ཚོད་ཡོད་རེད་ལབ་དུས། ད་རིགས་གཅིག་དང་པོ་ནས་ཅིག་ག་རེ་ཟེར་དགོས་རེད། གཞི་རྩ་ཡོད་མཁན་རིགས་གཅིག་བྱས། དེ་ནས་ཡང་ཕ་མ་དང་དགེ་རྒན་དམིགས་བསལ་གྱི་དོ་སྣང་སྤྲད་མཁན་རིགས་གཅིག་བྱས། དེ་ནས་ཡང་སྤུ་གུ་སོ་སོའི་ད་མི་ག་རེ་ཡིན་ན་ཤུགས་རྐྱེན་ག་འདྲས་སྤྲད་ན་འདུག་སྤྲད་མཁན་རིགས་གཅིག་མ་གཏོགས་སྤྱི་ཡོངས་ཀྱི་བྱས་པ་ཡིན་ན་དཔེ་སྐྱོ་པོ་རེད། ད་ངས་སྐྱོ་པོ་དེ་ད་ག་ཞུ་གི་མེད། གང་ཡིན་ཟེར་ན་གཞི་ནས་འཛིན་གྲྭ་བརྒྱད་པ་ནས་བྱས་བརྒྱད་པ་ཐོན་མཁན་དགུ་པ་ཐོན་མཁན་10པ་11 12པ་དུ་ཐོན་བྱས་ངའི་སློབ་གྲྭ་དེ་ཡོང་མཁན་ཁེངས་བསྡད་ཡོད་རེད་བ། ཡོད་དུས་ཙ་ནས་ཡི་གེ་ཀློག་བཅུག་དུས་ད་ཡི་གེ་ཁོ་རང་འཛིན་གྲྭ་ཚད་ལྡན་འཛིན་གྲྭ་བཞི་པའི་ཤེས་ཚད་མེད་མཁན་དཔེ་མང་པོ་རེད། ད་དྲང་པོ་བཤད་ན་ད་དེ་འདྲས་ལབ་ན་སུ་གཅིག་རྣ་བ་ད་འགྲོ་གི་མ་རེད། ད་ཁོ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ཡ་རེད་མ་གཏོགས། ཨོ་གང་ཡིན་ཟེར་ན་དཔེར་ན་གཞན་པ་ཕར་ཡོང་ཞུ་དེ་དུས་བབ་འདྲ་པོ་དང་སྤྱིར་བཏང་གི་ང་ཚོའི་གསལ་བསྒྲགས་ཀྱི་དེབ་འདྲ་པོ་དེ་འདྲས་ཅིག་དཔེ་ཡོངས་གྲགས་ཀྱི་ཚིག་ཡིན་དེ་ངས་ཡོངས་གྲགས་ཡིན་དེ་དེ་འདྲས་ཅིག་ཀློག་ཡོང་དུས་ཡག་བཅད་དུས་ཡག་བཅད་ཡག་ཚིག་དེ་ཚོ་མར་བཅད་མར་བཅད་ཡག་ཚིག་དེ་ཚོ་ཡག་བཅད། ཨ་ནི་གལ་སྲིད་ཀློག་ཐུབ་པ་ཡིན་ནའི་ང་ཚོའི་སྔས་མ་འཛིན་རིམ་དགུ་པ་ཡན་འདབ་དེ་ཕ་གའི་བཀའ་འགྱུར་བསྟན་འགྱུར་ཀློག་ག་འགྲོ་གི་ཡོད་པ་མ་སུ་རི་ལ། འོ་དེ་དུས་ཙ་ནས་ཨ་ནི་ང་ཚོ་ཀློག་དུས་ཀློག་ཐུབ་ཀྱི་ཡོད་རེད། དོན་དག་ཁྱོན་ནས་ཧ་གོ་གི་མ་རེད། འདི་ནང་བཞིན་བྱས་ནས་བོད་པའི་གི་ཡི་གེ་དེ་ཀློག་ཐུབ་པ་ཡིན་ནའི་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་དོན་དག་ཧ་གོ་གི་མེད་ཟེར་མཁན་ད་མང་པོ་ཞིག་རག་རེད་བ། ལགས་སོ་རྒན་ལགས། ད་དྲི་བ་མཐའ་མ་དེ་འདི་ཡིན། ད་ལྟ་གོང་ལ་རྒན་ལགས་ཀྱིས་དེ་འདྲ་ཞིག་གསུངས་སོང་ང་། ད་ང་རང་ཚོའི་དཔེར་ན་བྱེས་འབྱོར་ད་བོད་རིགས་གཞོན་སྐྱེས་ཚོ་གི་ད་སྐད་ཡིག་གི་གནས་བབ་དེ་ཧ་ཅང་གི་ད་ཅིག་ག་ལབ་དགོས་རེད། ཞན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་བ་དེ་འདྲ་ཞིག་གསུངས་སོང་། ད་དེ་འདྲ་ཡིན་པ་ཡིན་ན་ད་རྒན་ལགས་ཀྱི་ངོས་ནས་ད་ང་རང་ཚོ་བོད་རིགས་གཞོན་སྐྱེས་ཚོ་གི་ངོས་ནས་ད་སྐད་ཡིག་ལ་གཅེས་སྐྱོང་རེད། ད་ནང་བཞིན་གྱི་ད་སྐད་ཡིག་ཡར་རྒྱས་ཡོང་ཡག་གི་ཆེད་དུ་ལམ་སྟོན་འདྲ་ཞིག་ག་རེ་གནང་ཡོད་ན། ད་ངས་ལམ་སྟོན་ཞུ་ཡ་མཁན་མཁན་མེད། ལམ་སྟོན་ད་དངོས་གནས་དྲང་གནས་པཎ་ཆེན་རིན་པོ་ཆེ་ཡིད་བཞིན་ནོར་བུ། ཨ་ནི་རྒྱལ་བ་ཀརྨ་པ། བདག་ཁྲི་རིན་པོ་ཆེ། ཟམ་གདོང་རིན་པོ་ཆེ། ད་ང་རང་ཚོ་ནམ་རྒྱུན་དཔེ་དེ་ཚེ་འདི་ཕྱི་གཉིས་ཀའི་གི་སྐྱབས་གནས་ཡིན། ལག་པ་ཐལ་མོ་སྦྱར་མཁན་དེ་ཚོས་ད་ཁོ་རང་ཚོའི་རྣམ་པས་ཡང་དང་ཡང་དུ་གསུངས་ཚར་རེད། ད་དེ་ལ་ཡང་དེ་ལ་ལྷག་ངས་བྱས་ཟིན་འདུག་ཡིན་ནའི་ངས་རེ་བ་བྱོས། ཁོ་རང་ཚོའི་གསུང་འདི་ལ་གསུང་ཚད་མ་རེད། དངོས་གནས་དྲང་གནས་ཁོ་རང་ཚོས་ཆ་ཚང་མཁྱེན་བྱས་རེད་བ། ལོ་སྟོང་ཕྲག་ནང་ལ་ཕར་གཟིགས་ཐུབ། མ་འོངས་པ་ལ་ལོ་སྟོང་ཕྲག་ལ་དེ་འདྲས་ཅིག་མ་བྱས་པ་ཡིན་ན་ང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་ཡང་མཁྱེན། དེ་གས་མཁྱེན་བྱས་ད་ལྟ་ཞུ་གི་ཡོད་རེད་མ་གཏོགས་ཅིག་གིས་སོ་སོས་གང་ཤེས་པ་དེ་རྩ་ཆེན་པོ་ཡིན་ད་ཞེན་ཁོག་རེད། ང་ཚོའི་ཕོར་པའི་རང་གི་ཁ་ཟས་ཨ་ཕའི་ཕོར་པའི་གཙང་ཞེན་ཟེར་ཆོག་ར། ངའི་ཕོར་པ་རེད་རྩ་ཆེན་པོ་རེད། དེ་འདྲ་ཁྱོན་ནས་གསུང་གི་ཡོད་མ་རེད། ལྷག་པར་དུ་དཔེར་ན་ད་ལྟ་ངས་དེ་ནས་མཚན་སྨོས་པ་དེ་གས་ཚང་མ་ལོ་ད་འཛམ་བུ་གླིང་གང་ཚང་ལ་སྐོར་ར་རྒྱབ། མི་ཆེ་རེ་ཆེ་ཚད་སློབ་སྦྱོང་ཡོད་མཁན་མང་པོ་ཞིག་མཉམ་དུ་བགྲོ་གླེང་བྱས། སློབ་ཚན་མང་པོ་མཉམ་དུ་བགྲོ་གླེང་བྱས་ཀྱི་ཉམས་མྱོང་དང་རྣམ་དཔྱོད་དང་ཆ་ཚང་ཨ་ལ་དཔེ་དེ་བླ་མ་སྐྱེས་བུ་དམིགས་བསལ་ཅན་ཅིག་རེད་མ་ལབ་པ་ཡིན་ན་སྤྱིར་བཏང་མི་ཅིག་ནས་ཉམས་མྱོང་དང་རྣམ་དཔྱོད་ཕུན་སུམ་ཚོགས་པོ་ཡོད་མཁན་གྱི་ལམ་སྟོན་རྐྱང་རྐྱང་བྱས་ཙང་ཁོང་རྣམ་པའི་གསུང་སྐྱོར་འདི་ད་ཁོ་ནས་དྲང་གནས་ཁོ་རང་ཞལ་རྫུན་ཁྱོན་ནས་ཡོད་མ་རེད། ལགས་སོ་རྒན་ལགས། ཨ་ནི་དེ་རིང་རྒྱལ་སྤྱིའི་ཕ་སྐད་ཉིན་མོ་སྲུང་བརྩི་དང་འབྲེལ་ཨ་ནི་དཔྱད་ཞིབ་ཀྱི་གླེང་མོལ་ནང་བོད་ཀྱི་སྐད་ཡིག་གི་གལ་གནད་ཞེས་པའི་བརྗོད་གཞིའི་ཐོག་གླེང་མོལ་གནང་པ་དེ་ལ་བཀའ་དྲིན་ཆེ་ལན་ཞུ་ཡ་ཡིན། རྒན་ལགས་བཀའ་དྲིན་ཆེ། ལགས་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ་ལགས།